དགེ་བའི་བཤེས་གཉེན་ཆེན་པོ་རྒན་ཚེ་བརྟན་ཕུན་ཚོགས་ཀྱིས་ཚད་མེད་བཞི་དང་འབྲེལ་བའི་སྐྱབས་འགྲོ་སེམས་བསྐྱེད་དབུ་འཛུགས་གནང་རྒྱུ་ཡིན། དེ་ཡང་རང་ཅག་གངས་ཅན་པ་བླ་ན་མེད་པའི་དབུ་ཁྲིད་ཞི་བའི་དེད་དཔོན། ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་དེ་ཡང་ཞི་བའི་གི་མི་མང་དེ་འདྲ་ཡིན་དུས་གང་ལ་ཡང་འཚེ་མེད་ཞི་བའི་ཐོག་ནས་འགོ་ཚུགས་བྱས་དེ་རིང་ང་ཚོ་ལས་འགུལ་དུ་འགྲོ་གི་ཡིན། ཐོག་མ་དགེ་བའི་བཤེས་གཉེན་ཆེན་པོ་རྒན་ཚེ་བརྟན་ཕུན་ཚོགས་ཀྱིས་དབུ་འཛུགས་ཞུ་རོགས་གནང་།